བའི་གནས་ཚུལ་ཁག་ཅིག་དང་ཨ་རི་དང་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཟུང་འབྲེལ་བྱས་ནས་ཞུས་པ་ཡིན་ན། ད་ད་ལྟའི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱིས་རྒྱ་ནག་གི་རྒྱལ་ས་པེ་ཅིང་ཡ་སྐྱོན་བརྗོད་བྱས་བྱས་ཁོ་རང་ཚོ་གི་ཐབས་ཇུས་མང་པོའི་ཐོག་ནས། ཨ་རི་གི་ད་ལྟའི་AI་དང་འབྲེལ་བའི་ཐོག་ནས་ཁ་ལོ། བཟོ་གྲྭའི་ཚད་གཞི་ལབ་རེད། འོ་ན་ཅིག་བཟོ་གྲྭའི་མཐུན་རྐྱེན་མང་པོ་ཅིག་རྐུ་མ་བརྒྱབ་ཤག་ཟེར་བ། དེ་འདྲའི་གི་ད་ལྟའི་ཨ་རི་གི་AI་གི་ད་ནང་དོན་ཡོད་རེད་བ། ད་དེའི་གི་ལས་གཞི་མང་པོ་ཅིག་རྐུ་མ་བརྒྱབ་ཤག་ཟེར། ད་གཅིག་པ་མ་བཟོས་ཤག་ཟེར། དེ་འདྲའི་ཅིག་སྐྱོན་བརྗོད་བྱས་བསྡད་ཀྱི་ཡོད་པ་དང་། ནི་རྒྱ་ནག་གིས་ཡིན་ན་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ཟེར་བ། གཞི་རྩ་མེད་པའི་སྐད་ཆ་རེད། རྒྱ་ནག་གིས་AI་ག་རེ་བཟོས་ཡོད་པ་དེ་རྒྱ་ནག་རང་གིས་ད་ཁོ་རང་ཚོ་གིས་འབད་བརྩོན་ཧུར་ཐག་བྱས་པའི་ཐོག་ནས་བཟོས་པ་ཡིན་ཟེར་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ད་ད་ལྟའི་AI་གི་ཡར་རྒྱས་གོང་འཕེལ་གྱི་ཐོག་ནས་ད་འཛམ་བུ་གླིང་གི་དཔལ་འབྱོར་གྱི་ཐོག་ལ་ཡིན་ན་ནུས་པ་ཤུགས་ཆེན་པོ་སླེབས་ཡ་དང་། ནི་དམག་དོན་བདེ་འཇགས་ཀྱི་ཐོག་ནས་ནི་AI་དེ་བེད་སྤྱོད་ཆེན་པོ་ཡོང་གི་ཡོད་པ་ད་འཛམ་རྒྱལ་ཁབ་ཚང་མས་དེའི་སྒང་ལ་ངོ་འཚབ་བྱེད་ཀྱི་གནས་སྟངས་ཅིག་གྱུར་པ་རེད་ཤག་དེ་ནས་གནས་ཚུལ་གཞན་གཅིག་ཡ་ད་ལྟའི་ཨ་རི་དང་རྒྱ་ནག་གཉིས་ཀྱི་ཚན་རིག་པ་སྐད་གྲགས་ཅན་20། ད་ཅིག་ཁ་ཤས་གར་སོང་ཆ་མེད་དུ་ཕྱིན་པ་དང་ནི་ཁ་ཤས་འདས་གྲོངས་སུ་ཕྱིན་པ། འདས་གྲོངས་སུ་ཕྱིན་པ་དེ་ཡན་ཅིག་ཁ་ལོ་དོགས་གཞི་ཆེན་པོའི་འོག་ལ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཁག་ཅིག་བཤད་བསྡད་ཀྱི་འདུག་ཨ་རི་གི་ཚན་རིག་པ་ད་ཅིག་དམག་དོན་དང་རེད། ནི་ད་ལྟའི་གོ་ལག་ཆ་དེ་འདྲས་ཀྱི་བཟོ་མཁན་གྱི་ཆེད་ལས་པ་མི་11་ནི་ད་ཁ་ཤས་གྲོངས་པ། གློ་བུར་དུ་གྲོངས་པ། ནི་ཁ་ཤས་བོར་བརླག་ཕྱིན་པ་དེ་འདྲས་ཀྱི་གནས་ཚུལ་བཅས་བྱུང་ཡོད་པ་དང་། དེ་དང་གཅིག་མཚུངས་བྱས་བྱས་རྒྱ་ནག་གི་ཡང་ཅིག་ཁ་ལོ་ཚན་རིག་པ་མཁས་པ་དེ་འདྲས་ཁག་ཅིག་མི་དགུ་རེད་བ། ནི་ད་འདས་གྲོངས་ཁྱད་མཚར་པོ་དེ་འདྲས་ཀྱི་འོག་ནས་གྲོངས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ག་ད་ཁོ་རང་ཚོ་བོད་གྲོངས་ཡས་ཀྱི་ད་ཁ་ལོར་དུས་ཚོད་འགྲོ་མ་སླེབས་པ་ལ་འོར་བས་ཁྱོན་ནས་མ་ན་སྐྱོ་དེ་འདྲ་ད་ཐང་པོ་ཐང་རྐྱང་ལ་གྲོངས་སོང་བ་དེ་འདྲས་ཀྱི་ཐོག་ནས་ད་དོགས་པ་ཆེན་པོ་བྱས་ཀྱི་གནས་སྟངས་བཅས་ལ་གྱུར་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ག་འདའི་སྒང་གི་ཚན་རིག་པ་མཁས་དབང་མི་20་དེ་ཡིན་ན་ཚང་མ་གཅིག་ད་ལྟའི་AI་དང་ཤུགས་ཆེན་པོ་འབྲེལ་བ་ཡོད་བསྡད་པ་དང་ནང་བཞིན་hypersonic weapons ལབ་ར་ད་ཆེས་མགྱོགས་ཤུགས་ཀྱི་དེང་སང་གི་མེ་ཤུགས་འཕུར་མདའ་དེ་ཚོ་གི་བཟོ་སྐྲུན་ནང་ལོགས་ཡ་ཤུགས་ཆེན་པོ་གི་འབྲེལ་བ་ཡོད་བསྡད་མཁན་གྱི་མི་ད་དེ་ཚོ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་རྒྱ་ནག་གི་ད་ལྟའི་བར་སྣང་ཁམས་ཀྱི་སློབ་སྦྱོང་སྦྱང་མཁན་China National Space Administration གིས་བཤད་བྱས་པ་བྱས་ན་ཏའེ་ཝན་གསུམ་པ། ད་ཁོ་རང་ཚོས་སྔོན་མ་2021ལོ་ལ་ཏའེ་ཝན་དང་པོ་དེ་ནི་ད་ལྟའི་གཟའ་འཁོར་མིག་དམར་ནང་ལོགས་བཏང་བྱས་ནི་ཕ་གི་ལ་སླེབས་ཐུབ་པའི་ད་གནས་ཚུལ་བྱུང་བ་རེད། ད་ད་ལྟའི་རྒྱ་ནག་གི་ཏའེ་ཝན་གསུམ་པ་ལ་ནི་བཏང་བྱས་དེ་ད་2028ནང་དུ་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་དང་། 2031ཡ་ཏའེ་ཝན་གསུམ་པ་གི་ནི་གཟའ་འཁོར་མིག་དམར་གྱི་ས། ད་ཕ་ཡི་སྒང་ས་ག་རེ་ཡོད་པ་དེ་འདྲ་ཅིག་ཀི་ལོ་ཕྱེད་ཀ་ལབ་རེད། ག་རམ་500མ་འཁྱེར་ཡོང་བྱས་ནི་དེའི་ཐོག་ལ་ད་ད་ལྟ་བར་དུ་ཆུ་རྩི་ཤིང་སོགས་གནས་ཡོད་མེད་དེ་འདྲའི་གི་ཞིབ་འཇུག་བྱེད་ཡས་ཀྱི་ཆེད་དུ་འཁྱེར་ཐུབ་ཡས་ཀྱི་རྒྱ་ནག་གིས་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་ཤག་གལ་སྲིད་རྒྱ་ནག་གིས་གཟའ་འཁོར་མིག་དམར་ནས་དངོས་སུ་གཟའ་འཁོར་མིག་དམར་གྱི་ད་ས་ལབ་ཡོད་ན་རེད། ཕ་ཡི་གི་བྲག་ལབ་ཡོད་ན་གང་ལྟར་དེའི་གི་མཛེས་ཆ་ནས་ང་ཚོའི་འཛམ་གླིང་ཐོག་ལ་ད་འཁྱེར་ཡོང་ཐུབ་པ་ཡིན་ན་ད་དེ་ཐེངས་དང་པོ་ཆགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཉེ་ཆར་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་གར་དང་རྒྱ་ནག་གཉིས་ཉེ་བའི་སྒོ་རེད་ལབ་ནས་བཤད་པ་འདི་དང་འབྲེལ་བའི་ཐོག་ནས་ལྡི་ལི་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་གི་གཞུང་ཚབ་པས་ནས་དང་ད་ང་ཚོ་བརྙན་ཐུང་ཁ་ཤས་ཅིག་ཞེ་པོ་ཅིག་དར་ཁྱབ་ཁྱབ་བསྒྲགས་འགྲོ་གི་འདུག་ཝའི་རལ་ལབ་ནས་ཅིག་ལབ་འདུག་ཝའི་རལ་འགྲོ་རྒྱུ་དེ་ཚོ་ག་ལེ་ག་ལེ་ཡལ་འགྲོ་ཡ་ཡོད་རེད་ཟེར་བ། ཨ་ནི་དངོས་སུ་གྲོགས་པོ་མཐུན་འབྲེལ་སྒྲིག་རྒྱུ་འདི་ཨ་ནི་ཡལ་ཡོད་མ་རེད་ཟེར་བ། ད་ལྟའི་ཁ་ལོ་ད་ཅིག་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་འདི་ལྟར་འབྲེལ་བ་དེ་རྦད་ཁོ་རང་ཕན་ཚུན་གུས་བརྩི་ཆེན་པོ་ཐོག་ནས་ཡིན་པ་འདྲ་བོ་གཅིག་དང་། ཨ་ནི་གཏམ་བཤད་རྫིག་པོ་བྱས་བྱས་སྐད་ཆ་རྫིག་པོ་བཤད་འདི་ལ་ཨ་ནི་ཆ་འཇོག་བྱ་ཡ་གལ་ཡོད་མ་རེད་ལབ་བྱས་ད་སྲིད་འཛིན་ཀྲམ་གྱི་སྐད་ཆ་ལ་སྐྱོན་བརྗོད་བྱས་པའི་རྣམ་པ་གི་འོག་ནས་མོ་རང་གི་X་དྲ་རྒྱའི་ནང་ལོགས་ཡ་དེ་བཀོད་པའི་ཐོག་ནས་རྒྱ་གར་དང་རྒྱ་ནག་གི་རྒྱལ་དར་མཉམ་དུ་བཞག་བྱས་བཀྲམ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་རྒྱ་ནག་གིས་ཨ་རི་གི་ཨེཊ་ལན་ཊ་ལ་ཡོད་བསྡད་པའི་ད་ལྟའི་གཅན་གཟིགས་ཁང་གཅིག་ལ་ཨ་ནི་ད་ལྟའི་བོད་ཀྱི་བྱི་ལ་དོམ་གཉིས། ད་སྲིད་འཛིན་ཀྲམ་སང་ཉིན་རྒྱ་ནག་ལ་འགྲོ་ཡ་རོ། དེ་མ་འགྲོ་གོང་ལ་ནི་འདུག་ཨེ་ཊ་ལན་ཊ་ལ་ལོ་10་གི་གན་རྒྱ་བཞག་པའི་ཐོག་ནས་འདུག་རྔན་པ་ལབ་དགོས་རེད། ད་གང་ལྟར་ཕ་གིའི་སྦྱིན་སྲེག་ཁང་ལ་བཞག་ཡ་གི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བོད་ཀྱི་བྱི་ལ་ཐོམ་ཕོ་གཅིག་དང་མོ་གཅིག་ནི་འདུག་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གིས་ད་ལྟའི་ཨ་རི་གི་དྲ་རྒྱ་དང་འབྲེལ་བའི་ཐོག་ནས་AI་གིས་གཙོ་བོ་བྱས་པའི་ཚོང་ལས་མང་པོ་ཅིག་ད་རྒྱ་ནག་ནང་ལ་གཉེར་ཡ་དང་བཟོ་སྐྲུན་དང་དེ་ཚོ་ད་ཁ་ལོ་འཛིན་སྐྱོང་རྒྱ་ནག་ནང་སྤེལ་ཡ་དེ་བཀག་ཡ་གི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་གཙོ་བོ་དེ། དྲ་རྒྱ་ཕར་ཚུར་ཚུར་ཚུར་བྱས་བྱས་ནས་གནས་ཚུལ་མང་པོ་ཅིག་ཕར་ཚུར་ཤོར་འགྲོ་གི་ཡོད་པ་ཡིན་ཙང་། ད་དེའི་གི་མ་འོངས་པའི་ཁ་ལོ་ད་ཅིག་རྒྱ་ནག་གི་ཁོ་རང་ཚོ་དྲ་རྒྱ་དེ་ཁོ་རང་ཚོ་རང་བཞག་ཨ་རི་དྲ་རྒྱ་དེ་བཞག་བྱས་ད་ཁ་སང་མ་གཏོགས་ནི་ཅིག་དེ་གཉིས་ཟུང་འབྲེལ་འདྲ་བོ་བྱས་ནས་ག་ལེ་ག་ལེ་ཕར་རྐུ་མ་བརྒྱབ་ཚུར་རྐུ་མ་བརྒྱབ་ད་དེ་མ་ཡོང་ཡ་གི་སྔོན་འགོག་གི་ཆེད་དུ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནས་ད་ལྟའི་དེའི་སྒང་ལ་གནས་ཚུལ་གཏན་འཁེལ་ཅིག་བྱུང་མེད་པ་ད། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཉེ་ཆར་དུ་ཨི་རན་གྱི་གྲུ་གཟིངས་གཅིག་ཟིན་བྱས་ནས་འདི་ནང་ལོགས་ལ་ཨི་རན་ལ་ཡ་རྒྱ་མི་གི་རྔན་པ་སྤྲད་རྒྱུ་འདི་ནས་རེད་ཤག་ཆོ་མེད་རྒྱུ་ཅ་ལག་རེད་ཤག་ལ་གནས་ཚུལ་ཤོར་བ། ད་འདི་དང་འབྲེལ་བའི་ཐོག་ནས་ཁ་སང་ཡང་གསར་འགོད་པས་དྲི་བ་དྲིས་ཡོང་དུས་ཁོ་རང་གིས་འདི་དྲི་བ་ཆོ་མེད་རྒྱུ་རེད་ཟེར་བ་ནི་དྲི་དགོས་ཡ་དེ་འདྲ་མ་རེད། རྩ་བའི་རྒྱ་ནག་གིས་ག་རེ་བསྐུར་ཡོད་མེད་དེ་ནི་གསང་བ་ཆེན་པོ་རེད་ཟེར་ང་ཚོས་འདུག་ཟེར་ལམ་སང་ལབ་གི་མ་རེད་ཟེར་བ། གང་ལྟར་ད་ལྟའི་Strait of Hormuz་གི་གྲུ་གཟིངས་འགྲོ་ལམ་དེ་ང་ཚོའི་སྟངས་འཛིན་འོག་ལ་ཡོད་པ་རེད། Naval blocked རོ། ཁོ་རང་ཚོ་གི་ཡང་བཀག་ཡ་དེ་ལ་Naval blockade་ལབ་ད་དེའི་གི་འོག་ནས་ང་ཚོས་བཀག་བཞག་ཡོད་རེད། དཔེ་མི་སྲིད་ཡག་པོ་བཀག་ཡོད་ཟེར་ནས་དེ་འདྲ་ཅིག་བཤད་བསྡད་པ་དང་། ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བཤད་བྱས་པ་བྱས་ན། ཨ་རི་གིས་ད་ལྟའི་ཨི་རན་གྲུ་གཟིངས་ཟིན་བྱས་དེ་ནང་རྒྱ་ནག་གི་རྔན་པ་སྤྲད་བཞག་པ་རེད་ཤག་ལབ་དེ། ཨ་ནི་གཞི་རྩ་མེད་པའི་སྐད་ཆ་རེད་ཟེར་བ་དེ་འདྲའི་གི་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་བརྗོད་ལ་ང་ཚོས་རྩ་ནས་ངོས་ལེན་བྱེད་ཀྱི་མེད་ཟེར་བ། རྒྱུན་ལྡན་གྱི་རྒྱལ་ཁབ་གཉིས་ཀྱི་བར་ཚོང་འབྲེལ་གྱི་གནས་སྟངས་དེ་ཡར་འཁྱེར་ཡོང་བྱས་ནས་ད་ལྟའི་དམག་དོན་དང་འབྲེལ་བའི་ཐོག་ནས་རྙོག་དྲའི་ནང་ལོགས་ལ་བཙུགས་པ་ན་ཏག་ཏག་བསྡད་ཡོད་མ་རེད། གང་ལྟར་རྒྱ་ནག་གི་ངོས་ནས་ཨ་རི་གི་དཔང་རྟགས་མེད་པའི་སྐད་ཆ་དེ་ལ་ངོས་ལེན་རྩ་ནས་བྱེད་ཀྱི་མེད་ཟེར་བྱས་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གི་ད་ལྟའི་DeepSeek་ད་རྒྱ་ནག་གིས་བཟོས་བཞག་པའི་AI་རིམ་པ་ཁ་ཤས་ཡོད་པའི་ནང་ལོགས་ནས་DeepSeek་དེ་ད་སྐད་གྲགས་ཆེ་ཤོས་རེད་པ། DeepSeek་གིས་ད་ཁོ་རང་ཚོ་གི་ཡང་གནས་རིམ་འདྲ་མ་སོང་ནས་གསར་པ་ཡར་སྤར་བྱས་V4 V4་རེད་པ། ད་ང་ཚོ་དབྱིན་ཇི་གི་V་གི་ཡི་གེ་དེ་བྱས་V4་ཡར་སྤར་ཡོད་པའི་གནས་ཚུལ་བཅས་རེད་ཟེར་ནས་ཁོ་རང་ཚོ་གི་V4་དེ་ལ་ཡང་ཁག་གཉིས་ཡོད་བསྡད་པ་ད། DeepSeek V4 Pro and DeepSeek V4 Flash་ལབ་ནས་ད་གཉིས་བཟོས་ཡོད་པའི་གནས་ཚུལ་བཅས་རེད་ཤག་ད་འདི་ལབ་དུས་ད་ལྟའི་རྒྱ་ནག་གི་DeepSeek་དང་ཨ་རི་གི་ChatGPT OpenAI་རེད། ད་ནང་བཞིན་Google་གི་DeepMind་ར་Gemini་ད་དེ་ཚོ་ཚང་མ་འདྲ་བོ་འདྲ་བོ་སླེབས་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ན་ད་རྒྱ་ནག་གི་AI་གི་གནས་ཚད་དེ་ཡར་ཤུགས་ཆེ་རུ་འགྲོ་གི་ཡོད་པ། ད་སྔོན་མ་ཡིན་ན་ཁོང་ཚོ་ཡ་ད་ལྟའི་NVIDIA་གི་chips་སྒྲིག་མེད་རེད་པ། ནི་ད་ཁོ་རང་ཚོ་རང་གིས་རང་རྐྱ་འཕེར་བ་བཟོས་བྱས་ནི་འདྲ་འདྲ་སླེབས་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་མ་ལེགས་པ་གཅིག་ལ་ད་ལྟ་ཨ་རི་ལ་ཡིན་ན་ད་ལྟ་Elon Musk་Tesla་གི་བདག་པོ་དང་ནི་Sam Altman OpenAI ChatGPT་གི་བདག་པོ་གཉིས་བར་ཡ་ད་ཁྲིམས་གཏུག་བྱས་བྱས་ཕྱི་ཟླ་4་པའི་ཚེས་27་ཡ་ཁྲིམས་གཏུག་ཕལ་ཆེར་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་རྙོག་དྲ་དེ་ཡ་Elon Musk་གིས་བཤད་བྱས་པ་བྱས་ན་Sam Altman་གིས་ChatGPT OpenAI་བཟོས་པའི་སྐབས་སུ་སྤྱི་ཚོགས་ཞབས་ཞུ་རང་གི་ཆེད་དུ་མ་གཏོགས་ཁེ་ཕན་མེད་པའི་ཐོག་ནས་བཟོས་ཀྱི་ཡིན་ཟེར་བཤད་སོང་ཟེར་བ། དེའི་ནང་ལོགས་ཡང་ངེད་ཀྱི་ནང་ནས་འདུག་ས་ཌོ་ལར་ས་ཡ་100་གི་འདུག་ས་མ་འཇོག་བཞག་པ་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་པ་དང་། ནི་ད་ལྟའི་ཆ་ནས་OpenAI ChatGPT་དེ་Microsoft་མཉམ་དུ་འགྲོ་བྱས་ནས་ཚོང་ལས་སྒང་ལ་ཕར་ཁེ་ཕན་གྱི་ཐོག་ལ་འགྲོ་གི་འདུག་ཟེར་བ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་བྱས་སྐྱོན་བརྗོད་བྱས་བསྡད་ཀྱི་ཡོད་པ་དང་། ཡང་OpenAI Sam Altman་གིས་བཤད་བྱས་པ་བྱས་ན་Elon Musk་གིས་ལབ་ཡ་དེ་རྫུན་མ་རེད་ཟེར་བ། གང་ལྟར་ཁོ་རང་གིས་xAI X་དྲ་རྒྱའི་གི་ཐོག་ནས་ཡང་AI་གཅིག་བཟོ་གི་ཡོད་པ་ཡིན་ཙང་། ད་དེའི་གི་ཁ་གཏད་དེ་ནི་ད་ལྟའི་ChatGPT་དང་Google་དང་ད་དེ་ཚོ་ཆགས་བསྡད་ཀྱི་ཡོད་དུས། དེ་ཚོ་མར་གནོན་ཡས་ཀྱི་ཆེད་དུ་ཁོ་གིས་དེ་ད་ལྟའི་གཞི་མེད་སྐྱོན་བརྗོད་ཀྱི་ཁྲིམས་གཏུག་དེ་བྱེད་ཀྱི་ཡོད་པ་རེད་ལབ་བྱས་ཕར་སྐྱོན་བརྗོད་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱལ་སྤྱིའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་སྔར་དང་པོ་རྒྱ་གར་རྒྱལ་ས་ལྡི་ལི་ནས་འགོ་བཙུགས་བཞག་པའི་ཆབ་སྲིད་ཚོགས་པ་Aam Aadmi Party། ད་གང་ལྟར་མི་མང་དཀྱུས་མའི་གི་ཚོགས་པ་ཡིན་ཟེར་བྱས་ཆབ་སྲིད་ཚོགས་པ་ཞིག་བཙུགས་བྱས་ལྡི་ལི་གི་རྒྱལ་ས་ཡར་འོས་བསྡུ་བྱས་བྱས་ལྡི་ལི་གི་ད་ལྟའི་གཞུང་རྙིང་པ་ཀོང་རེས་ཀྱི་རུ་ཁག་ཤི་ལ་དིག་ཤིད་ཀྱི་གཞུང་ཕམ་ཉེས་ཆེན་པོ་བཏང་བྱས་ཡར་སླེབས་ཡོད་པ་དང་། སྐབས་གཉིས་པ་དེ་བྷ་ར་ཏི་ཇ་ན་ཏ་པར་ཊི་མཉམ་དུ་ཐུག་བྱས་ ཡང་བསྐྱར་ཁོ་རང་ཚོ་བསྐྱར་དུ་དུས་ཡུན་གཉིས་ཀྱི་འདུག་སེ་བསྐྱངས་བྱས་མཐའ་མའི་ན་ནིང་ད་འདུག་སེ་བྷ་ར་ཏི་ཡ་ཇན་ཏ་པར་ཊི་ལ་འོས་ཤོར་བའི་ཐོག་ནས་ཉེ་ཆར་འདུག་སེ་ཁོ་རང་ཚོ་གི་གཞུང་དེ་ད་པན་ཇབ་ཀྱི་མངའ་སྡེ་གི་གཞུང་ཟིན་ཏེ་ཡོད་པ་གནས་ཚུལ་བཅས་རེད། ད་ད་ལྟའི་ཨམ་ཨ་དམི་པར་ཊི་གི་གྲོས་ཚོགས་འཐུས་མི་ Member of Parliament Raghav Chandan, Ashok Mittal, Sandeep Pathak བྱས་བྱས་མི་གསུམ་གྱིས་ནི་ཁ་སང་འདུག་སེ་བྷ་ར་ཏི་ཡ་ཇན་ཏ་པར་ཊི་ཡ་འཛུལ་བྱས་ནི་བྷ་ར་ཏི་ཡ་ཇན་ཏ་པར་ཊི་གི་གྲོས་ཚོགས་ཚོགས་གཙོ་ལབ་དགོས་རེད། བྷ་ར་ཏི་ཡ་ཇན་ཏ་པར་ཊི་ཆབ་སྲིད་ཚོགས་པའི་ཚོགས་གཙོ་ནི་ནི་ཏིན་ན་བིན་གྱིས་ནི་ཁོ་རང་ཚོ་ལ་ནི་ཕེབས་བསུ་ཞུས་བྱས་ནི་འདུག་སེ་རྒྱ་གར་གྱི་ལུགས་སྲོལ་ལྟར་མངར་མོ་ཕར་ཚུར་སྤྲད་རེས་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཡ་མཚན་གྱི་གནས་ཆུང་གཅིག་ལ་ད་ལྟའི་ཨམ་ཨ་དམི་པར་ཊི་གི་ཚོགས་གཙོ་ཨ་རུན་ཀེ་ཇི་ཝལ་འདྲ་བོ་བྱས་ན་ད་ལྟའི་གྲོས་ཚོགས་འཐུས་མི་ཁོ་རང་གི་ད་མཐུན་ཕྱོགས་ཡིན་ལྡན་པ་ཨ་ཤོག་མི་ལར་གྱི་ནང་ལ་བསྡད་ཡོད་པ། ཨ་ཤོག་མི་ལར་ཨམ་ཨ་དམི་པར་ཊི་ནས་བྲོས་བྱས་ནི་འདུག་སེ་བྷ་ར་ཏི་ཡ་ཇན་ཏ་པར་ཊི་ལ་བྲོས་བྱས་ད། ཀེ་ཇི་ཝལ་མུ་མཐུད་ནས་ནི་ཁོ་ནང་ལ་བསྡད་ཀྱི་རེད་མ་རེད་ལ་དེ་འདྲའི་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་གྲོས་ཚོགས་འཐུས་མི་རྩ་བའི་ཕར་འཛུལ་ཏེ་བརྒྱད་འཛུལ་ཡོད་པའི་གནས་ཚུལ་བཅས་རེད་དེ་བྱས་ད་དུང་ཡིན་ན་གྲོས་ཚོགས་འཐུས་མི་ཧར་བྷ་ཇན་སིང་། ས་ཝ་ཏི་མི་ལ་ཝལ། ར་ཇེན་དྲ་གུབ་ཏ། བི་ཀྲམ་ཤ་ལི། ཁོང་ཚོ་ཉི་མ་ཁ་ཤས་བརྒྱུད་ནས་འདུག་སེ་ཡང་བི་ཇེ་པི་ལ་འཛུལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་བའི་ཆར་ལ། ར་གྷབ་ཅན་དན་འདྲ་བོ་བྱས་ན་ཨམ་ཨ་དམི་པར་ཊི་གི་སི་པོག་པར་སན་ལབ་ར་གནད་ཡོད་མི་སྣ་ཆེ་ཤོས་ཀྱི་རྐུབ་བཀྱག་འཁྱེར་བ་རེད། ད་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཡིན་ནའི་བཀའ་མོལ་ཤུགས་ཆེན་པོ་གནང་བྱས་ཁོ་རང་ལ་མི་མང་གི་རྒྱབ་སྐྱོར་ཆེན་པོ་ཐོབ་པ་རེད། ལས་ཁ་སང་ཁོ་རང་འདུག་ཨམ་ཨ་དམི་པར་ཊི་དང་འགྲིག་མ་འགྲིག་གི་གནས་སྟངས་བྱུང་ཡོང་དུས་མི་མང་གིས་ཁྱེད་རང་གི་ཆབ་སྲིད་ཚོགས་པ་གསར་པ་བཙུགས་དང་ང་ཚོས་རྒྱབ་སྐྱོར་བྱེད་དགོས་ལབ་མཁན་གྱི་གཞོན་སྐྱེས་དེ་འདྲ་མང་པོ་ཅིག་དྲ་ཐོག་ནས་བཤད་བསྡད་གནས་ཚུལ་བྱུང་བ་རེད་དེ། ད་ད་ལྟའི་ཁོ་རང་བྷ་ར་ཏི་ཡ་ཇན་ཏ་པར་ཊི་ལ་འཛུལ་ཡོད་པ། ད་ཕྱི་ལོགས་ཀྱི་ཆབ་སྲིད་པའི་གི་བཤད་བྱས་པ་བྱས་ན་ནི་ཁོ་རང་ཚོ་ད་ཆབ་སྲིད་ཀྱི་ནང་ལོགས་ཡི་སྡིགས་ར་དང་ད་ནང་ལོགས་ནས་ཅིག་ཡོད་ར་ཆབ་སྲིད་ཚོགས་པ་བྱས་རོགས་འདི་ལ་ཞེད་ནས་ཨ་ནི་ཕར་འཛུལ་བ་རེད་ཟེར་ན་བདེ་འཇགས་ཀྱི་ཐོག་ནས་ཕར་འཛུལ་བ་རེད་ཟེར་ན་དེ་འདྲའི་བཤད་མཁན་འདི་ཚོ་ཅིག་ཡོད་རེད། ད་གང་ལྟར་ནམ་རྒྱུན་ངས་བཤད་བསྡད་ཡ་ཅིག་ལ་དུས་ནམ་ཡང་ཆབ་སྲིད་པ་ལ་བློས་འགེལ་ཡ་ཡོད་མ་རེད། ཡིད་ཆེས་བྱེད་ཡ་ཡོད་མ་རེད་ཟེར་བ། ཆབ་སྲིད་པ་ལ་ཆབ་སྲིད་བཙལ་ཡ་ཡོད་རེད། ད་ཆབ་སྲིད་པ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད། ང་རང་ཚོའི་ད་ཁ་ལོ་གྲོས་ཚོགས་ཡིན་ན་རེད། ཕྱི་ལོགས་ཀྱི་གྲོས་ཚོགས་ཡིན་ན་རེད། གང་ལྟར་ཁྱེད་རང་ཚོ་གི་རེ་བ་བརྒྱབ་ཆོག་གི་རེད། བློས་བཀལ་ནས་རྦད་ཁོ་རང་རྒྱག་རྩིས་མཆོང་རྩིས་བྱས་པ་ཡིན་ན་ནོར་གི་ཡོད་རེད་བསམ་གོ། ད་ངས་ཀྱི་འཛམ་བུ་གླིང་གནས་ཚུལ་མང་པོ་ཅིག་ལྟ་བསྡད་རེད་བ། དཔེ་བཞག་པ་ཡིན་ན་ད་ཨམ་ཨ་དམི་པར་ཊི་འདྲ་བོ་ཡིན་ན་རེད། ད་ཉེ་ཆར་དཔེ་བཞག་པ་ཡིན་ན་བལ་ཡུལ་གྱི་ད་ལྟའི་པྲ་ཅན་ཌ་མའོ་ཝ་དི་གི་ད་ཁོ་ད་ཨོ་ལི་ད་རྦད་དེ་ད་དགྲ་ནག་ཡིན་ཟེར་བྱས་བཤད་བྱས་གང་ལྟར་བ་ལན་ཤ་ལ་ཁྱེད་རང་གིས་ག་རེ་བྱས་ན་ང་ཚོ་རྒྱབ་སྐྱོར་བྱེད་དགོས་ན་ནི་སླེབས་པ་རེད། བ་ལན་ཤ་ཁོ་ལ་དེ་ག་ཡ་བྱས་ཡོད་མ་རེད། ག་ཡིན་ན་ནི་དགོས་ཀྱི་ཡོད་མ་རེད། ཁོ་རང་ཚོ་གྲངས་ཀ་ལོངས་བསྡད་ཡོད་རེད་བ། ད་ཁ་སང་ཨོ་ལི་སྨན་ཁང་ནས་གཤག་བཅོས་བཏང་ཨ་ནི་མར་བཏང་འགྲོ་ནང་མ་དེ་ལ་ནི་པྲ་ཅན་ཌ་ཕ་གིར་འགྲོ་བྱས་ཨོ་ལི་ཐུག་ཨ་ནི་ཁོ་རང་གཉིས་སྐད་ཆ་བཤད། ད་སྐད་ཆ་གི་ནང་དོན་གཙོ་བོ་ག་རེ་བཤད་མ་ཧ་གོ་མ་དེ་གང་ལྟར་སྐར་མ་40་ལྷག་བཤད་བྱས། ད་ཁོ་རང་ཚོའི་གི་མིག་གི་ལ་ན་ཨ་ནི་ད་མའོ་ཝ་དི་གཤོག་པ་གཉིས་ཡོད་པ་དེ་གཅིག་བཟོས་གི་ད་སྐད་ཆ་བྱུང་བ་རེད་ཤེས་བར། ད་ཁྱེད་ཚོ་ཆབ་སྲིད་པ་འདྲ་དེ་ང་ཚོ་སྤྱི་ཚོགས་ནང་ཁ་ཤས་ཅིག་གི་ཆབ་སྲིད་པའི་གི་རྗེས་ལ་རྦད་ཁོ་ར་རྒྱུག་བྱས་ཨ་ནི་སོ་སོ་གི་དགའ་ས་ཉེ་ས་མཉམ་དུ་དགྲ་བཟོས། ང་ཚོས་ཆབ་སྲིད་པ་ངོ་ཤེས་དགོས་རེད། ཆབ་སྲིད་པ་གིས་ང་ཚོ་ངོ་ཤེས་དགོས་མ་རེད་ད། སོ་སོ་ཡི་སྔོན་ཆད་མ་ཤེས་ཕྱོགས་ཀྱི་རྒྱབ་ལ་རྒྱུག་བྱས་སོ་སོའི་ངོ་ཤེས་དང་གྲོགས་པོ་དང་དགའ་ས་ཉེ་ས་མཉམ་དུ་དགྲ་བཟོས་བྱས་ནས་གཏོར་བཞག་གི་འདུག་བ། དེ་ནོར་བ་རེད། ཆབ་སྲིད་པ་གིས་ང་ཚོ་བེད་སྤྱོད་བཏང་དགོས་རེད། ང་ཚོས་ཆབ་སྲིད་པ་བེད་སྤྱོད་བཏང་དགོས་རེད་མ་གཏོགས་ང་ཚོ་ཆབ་སྲིད་པ་གི་ནི་རྒྱུག་ཁྱི་ཆགས་ལབ་དགོས་རེད། ཆབ་སྲིད་པ་གི་རྐུབ་གཡོག་ཆགས་པ་ནི་ནོར་བ་རེད། ཆབ་སྲིད་པ་གི་ནང་ལོགས་ཡ་ཁ་ཤས་གཅིག་སོ་སོ་གི་སྒེར་གྱི་འཚོ་བ་བཟོ་ཡ་གི་ཆེད་དུ་ཆབ་སྲིད་ནང་འཛུལ་ཡོང་མཁན་གཅིག་ཡོད་རེད། ཁ་ཤས་གཅིག་ནི་འཚོ་བ་ཡག་པོ་ཆགས་ནི་ད་ག་ལ་གང་འཚམ་རྒྱུ་སྤེལ་རྒྱུ་ཡོད་ན་མིང་བཟོ་ག་ལེན་མཁན་ཆབ་སྲིད་པ་གཅིག་ཡོད་རེད། ད་བརྒྱ་ཆ་ཉུང་ཤས་གཅིག་ནི་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བདེན་པ་བདེན་བཞག་ད་རྒྱ་གར་གྱི་ཆབ་སྲིད་པ་ཡིན་ན་ད་ངས་ཤ་ཤི་ཐ་རུ་འགྲོ་བ་བྱས་ན་མི་ཏག་ཏག་རུ་མཐོང་གི་ཡོད་རེད། ད་ནང་བཞིན་ཨོ་ཨེ་སིས་ལབ་ད་ནི་ཧའེ་དར་བཱད་གི་གཅིག་ཡོད་རེད། ཁོ་ཚོ་རང་ནི་ཏོག་ཙམ་ཁ་ལོར། བརྟན་པོ་འདྲ་བོ་ཞིག་བསམ་བློ་གུ་ཡངས་ཡོད་དེ་ངས། སོ་སོ་ལྟ་བ་ལངས་ཕྱོགས་མཁྲེགས་པོ་ཡོད་དེ་ངས། ད་འདི་དང་འདི་འདྲ་བའི་ཆབ་སྲིད་ཚོགས་པ་ལབ་དགོས་རེད། ཆབ་སྲིད་པ་ཁ་ཤས་ཁ་ཤས་ཡོད་རེད། མ་གཏོགས་ཁ་ཤས་རྦད་ཁོ་རང་མིང་རང་ཆེད་དུ་སླེབས་རེད། ཁ་ཤས་པེ་ཤ་རང་བཟོ་ཡ་ཆེད་དུ་སླེབས་རེད། ང་ཚོས་འདིའི་བར་རྒྱུག་བསྡད་པ་ནི་ནོར་བ་རེད། ད་ངོ་འདི་གཅིག་ཞུ་ཡ་བྱས། དེ་ནས་རྒྱ་གར་གྱི་RBI Reserve Bank of India རེད་བ། ད་རྒྱ་གར་དབུས་དངུལ་ཁང་ཨ་མ་གིས་ད་ལྟའི་རྒྱ་གར་ནང་ཉེ་ཆར་དུ་ས་དྲ་ཐོག་ནས་ཕར་ཚུར་པེ་ཤ་སྤྲད་ཀྱི་དྲ་ལམ་Paytm Payments Bank ལས་སུ་ད་ཁོ་རང་ཚོ་ད་ལྟའི་སྒོ་རྒྱག་ཡ་གི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ལྟའི་Paytm Payment ད་དེའི་གི་ང་ཚོའི་ཐོག་ནས་ང་ཚོ་དེང་སང་རྒྱ་གར་ནང་ད་དྲ་ཐོག་ནས་པེ་ཤ་མང་པོ་ཞིག་སྤྲད་ད་ཅིག་Google Pay, PhonePe, Paytm, UPI ལབ་འདུག་ད་Paytm དེ་པ་ར་ནི་ཤུགས་ཆེན་པོ་ཆགས་སོང་བ། ད་འདི་རྦད་སྒོ་རྒྱག་ཡ་གི་འཆར་གཞི་བྱས་བསྡད་ཀྱི་ཡོད་པ། ད་ད་ལྟའི་རྒྱ་གར་གྱི་2026ཕྱི་ཟླ་4པའི་ཚེས་24ནས་སྒོ་རྒྱག་ཡ་གི་བཀའ་རྒྱ་བཏང་ཡོད་པ་དང་། ད་ནང་བཞིན་ཁོ་རང་ཚོ་གི་དེ་འདྲའི་གི་ཚོང་འདྲ་མི་འདྲ་བྱེད་མ་ཆོག་ཡ། ད་ནང་བཞིན་ཁོ་རང་ཚོ་གི་དབུས་ཁྲིམས་ཁང་ལ་ཡ་གཏུག་བྱས་གང་ལྟར་དེ་རྦད་ཁོ་རང་སྒོ་རྒྱག་ཡ་གི་ལས་འཆར་བཅས་འགྲོ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཧྥ་རན་སི་གི་ལས་ཐོག་སྲིད་འཛིན་ཨེ་མེ་ནུ་ཨེལ་མོ་ཁྲོན་ཉེ་ཆར་དུ་སའི་པྲ་སི་ལ་འཚམས་གཟིགས་ཤིག་ཐེབས་པའི་སྐབས་སུ་ཕ་གིའི་བཀའ་མོལ་གཅིག་གི་ནང་ལོགས་ཡ་ནི་ཁོ་རང་ད་ལྟའི་2027གྱི་སྐབས་སུ་ནི་དུས་ཡུན་ཚང་གི་ཡོད་ས་ཆབ་སྲིད་ཀྱི་ད་ལྟའི་ལས་དོན་སྲིད་འཛིན་དུས་ཚོད་ཚང་གི་ཡོད་དོན་བསྐྱར་དུ་ནི་དུ་ལངས་ཡ་གི་འཆར་གཞི་མེད་པ་དང་། ད་ག་རང་ནས་ནི་ཆབ་སྲིད་ཀྱི་འགན་དབང་ལབ་དགོས་རེད། ད་ཆབ་སྲིད་ཀྱི་ལས་ཀ་དེ་རྦད་ཁོ་རང་མཚམས་བཞག་བྱས་ད་ཆབ་སྲིད་ནང་མ་འཛུལ་ཡ་བྱས་ནས་བསྡད་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཁོ་རང་བདམས་ཐོན་བྱུང་ཡ་དེ་2017ནས་འདུག་ད་ཆབ་སྲིད་ནང་སླེབས་ཡོད་པ། ཁོ་རང་གིས་བཤད་བྱས་པ་བྱས་ན་ང་འདི་སྔོན་ལ་ཆབ་སྲིད་ནང་ལ་མེད་ཟེར་བ། ད་ད་ལྟ་འདི་ཚར་ཚར་བའི་རྗེས་ལ་ཆབ་སྲིད་ནང་མུ་མཐུད་ནས་བསྡད་ཀྱི་མེད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་དབྱིན་ཇིའི་སྲིད་བློན་ཁེ་སི་ཊར་མར་ལ་ཁྱེད་རང་གི་ཆབ་སྲིད་ཀྱི་གནས་སྟངས་དེ་བཟང་ཕྱོགས་ནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་ཁྱེད་རང་གིས་འགྱུར་བ་ཆེན་པོ་ཅིག་གཏང་དགོས་ཀྱི་རེད་ཟེར། འགྱུར་བ་ཆེན་པོ་འདི་ནི་ནང་མི་བརྡ་འཕྲད་ཡོང་ཡ་གི་ལབ་ར་ཨི་མི་གྷི་རེ་ཤན་གྱི་ཐོག་ལ་ནི་ཁྱེད་རང་གིས་དམ་པོ་བྱས་བྱས་ནས་མཁྲེགས་པོ་བྱས་ཐུབ་པ་ཡིན་ན་ནི་ཁྲིམས་དེ་ཚོ་ཁ་ལོ་བཙན་པོ་བཟོས་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་ཐུབ་ཀྱི་རེད་ཟེར། དེ་མ་ཡིན་པ་ཡིན་ན་ད་ཁྱེད་རང་གི་ཆབ་སྲིད་དེ་ཡག་པོ་ཡོང་གི་མ་རེད་ཟེར་ནས་བཤད་པའི་གནས་ཚུལ་ཅིག་དང་། རྩ་བའི་ཁེ་སི་ཊར་མར་གྱི་ཨ་རི་ཡ་དུ་ཁ་ཚ་གཞུང་ཚབ་པ་ནས་ད་ལྟའི་ཕི་ཊར་མེ་ལི་སན་ནས་དེ་བསྐོས་པ་རེད། འདི་ད་ཁྱོད་ཀྱི་ཡོད་མེད་སྡུག་ཅག་ཞིག་བདམས་བཞག་ལས་ཆོག་འདི་ལ་སྐྱོན་བརྗོད་པའི་ཞོར་ལ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ན་ད་དབྱིན་ཇིའི་ལུང་པ་ཡ་ད་ལྟའི་ཨི་མི་གྷི་རེན་ཊི་ལབ་རེད། ད་ནང་མི་བརྡ་འཕྲད་ཡོང་ཡ་དེ་འགྱུར་བ་བཏང་ཐུབ་ཁག་པོ་ཡོད་རེད། དབྱིན་ཇིའི་ལུང་པ་དེ་ད་སྔོན་མ་ཡིན་ན་དབྱིན་ཇི་རེད། ད་ད་ལྟ་མང་ཆེ་བ་ཁ་ཆེ་གི་འཇུས་ཚར་བ་རེད། ད་ལས་ཁུངས་མ་ལག་ད་ཅིག་ཁ་ལོ་གོ་གནས་རྩ་དེ་མ་དེ་ཚང་མ་ཁ་ཆེ་གི་ཟིན་ཚར་དུས་ད་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པའི་གནས་ཚུལ་བཅས་བརྗོད་པ་རེད། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལོའི་G20གི་ཚོགས་འདུ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡོང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད་ཟེར། ཕན་ཐོགས་ཆེན་པོ་བྱུང་ས་རེད་ཟེར་དེ་འདྲ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ད་ལྟའི་ཆ་ནས་དངོས་སུ་དེ་འདྲ་ཞུ་གི་ཡོད་མེད་ཧ་མ་གོ་བའི་ཐོག་ནས་རྩ་བའི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་2019ནས་བྱས་ནས་ནི་ད་ནི་G20གི་ཚོགས་འདུ་ད་ལྟ་བར་དུ་བཅས་བཅར་མྱོང་མེད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་གིས་ད་ག་དུས་ན་ཕྱི་སྲིད་བློན་ཆེན་དང་མགྲིན་ཚབ་པ་རྐྱང་རྐྱང་བཏང་བསྡད་ཀྱི་གནས་སྟངས་བཅས་བརྗོད་པ་རེད། དེ་ནས་ཉེ་ཆར་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་ནག་དང་རྒྱ་གར་གཉིས་ད་གཉེར་པའི་སྒོ་རེད་ལབ་ནས་སྐྱོན་བརྗོད་བྱས་པ་འདི་དང་འབྲེལ་བའི་ཐོག་ནས་ཨ་རིའི་གྲོས་ཚོགས་ནང་ཡོད་དེ་ངེད་ཀྱི་རྒྱ་གར་གྱི་མི་ཁོངས་ཡིན་བདེན་པ་ར་ཇ་ཀྲིཤ་ན་མུར་ཏི་དང་ནི་ད་ལྟའི་ཨ་མི་བེ་ར་གཉིས་ཀྱིས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད། ད་འདི་ང་ཚོའི་ཁ་ལོ་ཆེ་མཐོང་དང་དེ་འདྲའི་ལ་སྐྱོན་བརྗོད་བྱས་པ་ནི་ད་ང་ཚོ་མི་རིགས་དབྱེ་འབྱེད་བྱས་པ་ད་དེ་འདྲའི་གི་ངོ་བོ་ཆེན་པོ་ཞིག་རེད་ཟེར་ནས་སྲིད་འཛིན་ཀྲམ་གྱིས་དེ་འདྲ་གནང་ཡ་དེ་རྦད་ནོར་བ་རེད་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་House of Foreign Affairs Committee རེད་བ། ད་ཕྱི་སྲིད་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཀྱི་རུ་ཁག་ཅིག་ཡོད་པ་འདྲ་ཚོགས་ཆུང་ཅིག་ཁོ་རང་ཚོ་གིས་ན་སྲིད་འཛིན་ཀྲམ་ལ་སྐྱོན་བརྗོད་བྱས་བྱས་ད་ལྟའི་སྲིད་འཛིན་ཀྲམ་ང་ཚོ་ཨ་རི་དང་ཨི་རན་གཉིས་དམག་འགྲོ་བསྡད་པའི་དུས་ཚོད་ཅིག་སྐབས་སུ་ཡང་དེའི་བར་ཡང་རྒྱལ་ཁབ་གཞན་པ་ལ་དེ་འདྲའི་གི་ཅིག་མི་རིགས་དབྱེ་འབྱེད་ཀྱི་སྐྱོན་བརྗོད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བྱས་པ་ན་ཏག་ཏག་བསྡད་ཡོད་མ་རེད་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པོ་ལན་གྱི་སྲིད་བློན་ཌོ་ནལ་ཊ་སི་ཀིས་ཁ་སང་ཨ་རི་གི་གསར་ཁང་Financial Times་སྐད་ཆ་བཤད་པའི་ནང་ལོགས་གཅིག་ལ། གལ་སྲིད་ར་ཤི་ཡ་གིས་ནི་ནེ་ཊོ་གི་མཐུན་ཕྱོགས་དང་རྒྱལ་ཁབ་སུ་འདྲ་ཅིག་ལ་གནོད་སྐྱེལ་བ་ཡིན་ན། ནི་ཨ་རི་གིས་དེའི་རྒྱབ་ལ་ལངས་ཐུབ་ཀྱི་རེད་མ་རེད། ལངས་ཀྱི་རེད་མ་རེད། ནི་ཨ་རི་གིས་དེའི་སྐབས་སུ་ལངས་ཕྱོགས་ག་རེ་རེད་ནི་བཤད་པའི་གནས་ཚུལ་བཅས་རེད། ད་ཉེ་ཆར་ཨ་རི་གིས་ནེ་ཊོ་ནས་མར་འཐེན་གྱི་ཡིན་ལབ་ཡ་འདྲ་བོ་དང་། ནེ་ཊོ་དེ་ཤོག་གུ་ནང་གི་རྟགས་རེད་ལབ་ཡ་འདྲ་བོ་སྐྱོན་བརྗོད་མང་པོ་ཞིག་བྱས་བསྡད་པ་རེད་པ། ད་ནང་བཞིན་ཨ་རིའི་དམག་སྒར་གྱི་ད་ལྟ་པེན་ཊ་གོན་གྱི་གནས་ཚུལ་གཅིག་ལ་རོའི་ཊར་གསར་ཁང་གིས་བཀོད་བྱས་པ་བྱས་ན། ནེ་ཊོ་གི་འཐུས་མི་སི་པེན་ཨ་རི་གིས་མར་ཕུད་དགོས་ཡ་གི་ཆ་རྐྱེན་བཏོན་གྱི་ཡོད་པ་རེད་ཟེར་བ། གང་ཡིན་ཟེར་ན་ཉེ་ཆར་དུ་ཨ་རི་དང་ཨི་རན་དམག་བརྒྱབ་པའི་སྐབས་སུ་ནེ་ཊོ་གིས་རྒྱབ་སྐྱོར་བྱས་མེད་པ་དང་། སི་པེན་གྱི་གནམ་ཐོག་ནས་ཨ་རི་གི་དམག་གི་གནམ་གྲུ་འགྲོ་བཅུག་མེད་པ། དེ་འདྲས་ཀྱི་ཐོག་ནས་ཨ་རི་ལ་དོ་ཕོག་ཆེན་པོ་ཕྱིན་པའི་ཐོག་ནས་སི་པེན་ཕུད་དགོས་ཀྱི་ཡོད་ཟེར་བྱས་དོན་ཁ་ལོ་གོ་དོན་སྟོན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་འདི་དང་འབྲེལ་བའི་ཐོག་ལ་ང་འདི་ཞུ་ངེས་འདུག་ཁ་སང་ད་ལྟ་ཨ་རིར་ཡ་ད་འཛམ་གླིང་ཉིན་མོ་གོ་ལའི་ཉིན་མོ་ཟེར་Earth Day ཡིན་ན་ཅིག་རེད། ད་ཁོར་ཡུག་སྲུང་སྐྱོབ་ཀྱི་Day འདི་འདྲ་ཅིག་ལ་ཁ་སང་རེད། ད་ལྟ་ཨ་རི་གི་ཊམ་ཊ་ཝར་ནིའུ་ཡོག་ལ་ད་ ཁོར་ཡུག་སྲུང་སྐྱོབ་པ་དེ་འདྲ་ཁག་ཅིག་གིས་ངོ་རྒོལ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་ད་འདི་སྐབས་སུ་རྒྱལ་དར་རྩ་ལྡེམ་གཉིས་གསུམ་ཞིག་འཁྱེར་ཤག་ད་འདི་ལུང་པའི་རྒྱལ་དར་མ་རེད། དེ་འདྲ་ཁོར་ཡུག་སྲུང་སྐྱོབ་ཁོ་རང་ཚོ་གི་རུ་ཁག་ཡིན་ན་འདི་ནང་ལོགས་ཡང་ང་རང་ཚོ་བོད་པའི་ཕོ་གསར་ཅིག་སླེབས་བྱས་བོད་ཀྱི་རྒྱལ་དར་བརྐྱངས་བྱས་ནི་ཡར་འགྲོ་མར་འགྲོ་བྱས་བསྡད་པ་ཅིག་ངས་མཐོང་སོང་། ད་ཡིན་ནའི་ངས་འདི་སི་ཀི་རིན་ཤོཊ་དང་དེ་འདྲ་བྱས་ར་མ་བྱས་ངས་ཅིག་བཙལ་འདི་རྙེད་མ་སོང་། ད་ད་ལྟའི་སྲིད་འཛིན་ཀྲམ་གྱིས་ད་ཁོ་རང་གི་དགོས་དོན་མ་འགྲུབ་པ་ཡིན་ན་ད་རྒྱལ་ཁབ་ཅིག་ལ་གནོན་ཤུགས་འདི་ག་སྤྲད་ཐུབ་ཡོད་ན། ང་ཚོའི་སྲིད་འཛིན་ཀྲམ་ལ་ངོ་རྒོལ་བྱེད་སའི་ནང་ལོགས་ཡ་ད་མི་སོ་སོ་སྒེར་གྱིས་འགྲོ་ན་འགྲིག་གི་ཡོད་རེད། ད་སོ་སོ་སྒེར་གྱིས་འགྲོ། ཁ་བྲལ་གྱོན་མིག་ཤེལ་གྱོན་ག་ཅིག་འགྲོ་ན་འགྲིག་གི་རེད། ནི་བོད་ཀྱི་རྒྱལ་དར་དེ་མཉམ་དུ་དྲུད་ནས་འགྲོ་བསྡད་ཡོད་པས་ན་ང་ཚོ་ད་ལྟ་ཨ་རི་ལ་སློང་གི་ཡོད་རེད་མ་གཏོགས་རྩོད་ཀྱི་ཡོད་མ་རེད་པ། བྱས་ཙང་གི་དེ་ཡང་གཟབ་གཟབ་གནང་ཡ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གཞོན་པ་ཨ་ལེག་ཛན་དྲ་ཀྲ་སི་ཁོ་གིས་བཤད་བྱས་པ་བྱས་ན་ཡུ་རོབ་རྒྱལ་ཁབ་སུ་འདྲ་ཅིག་གིས་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་ཉར་ཚགས་བྱས་པ་ཡིན་ན་དེའི་སྒང་ལ་ར་ཤི་ཡ་གིས་མིག་རྟགས་ཆེན་པོ་རྒྱག་གི་རེད་ཟེར་བ། བྱས་ཙང་ངས་ཁྱེད་རང་ཚོ་གི་ད་ལྟའི་ཉེ་ཆར་ཧྥ་རན་སི་གི་སྲིད་འཛིན་མོར་ཁུན་གྱིས་ཧྥ་རན་སི་གི་ད་ལྟའི་ནིའུ་ཀི་ལར་ཨར་སི་ནལ་ལབ་རེད། ད་གང་ལྟར་རྡུལ་ཕྲན་མཚོན་ཆ་གི་དམག་དེ་ད་ལྟ་ཁྱིམ་མཚེས་རྒྱལ་ཁབ་རེད། ད་ནང་བཞིན་ནེ་ཊོ་གི་འཐུས་མི་རྒྱལ་ཁབ་དེ་འདྲ་ནང་ལོགས་ལ་ང་ཚོ་བཞག་དགོས་ཀྱི་འདུག་ད་ཧྥ་རན་སི་གཅིག་པུ་ལ་བཞག་བྱས་ནི་ར་ཤི་ཡ་ལ་ཁ་གཏད་བཅག་ཡ་དེ་ཁག་པོ་ཡིན་པ་ཡིན་ཙང་ད་ར་ཤི་ཡ་གི་མཐའ་བསྐོར་ནས་ནི་ཁོང་ཚོ་གི་སྲིད་ཇུས་བཏོན་ཡ་དེ་འདྲའི་སྐད་ཆ་བཤད་ཡོད་པ་འདྲ། དེའི་ཡ་ནི་ད་ནི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གཞོན་པ་གི་སྐྱོན་བརྗོད་ལབ་དགོས་རེད། བཀག་སྡོམ་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་རྒྱ་གར་གྱི་དམག་སྤྱི་ཟུར་པ་ཨེམ་ཨེམ་ནིར་ཝཱ་ན་གིས་ད་ཉེ་ཆར་ཁོ་རང་གི་དུས་དེབ་ལབ་དགོས་རེད། ཁོ་རང་གི་ད་ལོ་རྒྱུས་ཀྱི་དེབ་བཏོན་པའི་ནང་ལོགས་ནས་འབྲེལ་བའི་ཐོག་ནས་བཀའ་མོལ་བཅར་འདྲི་ནང་ལོགས་ཡ་2020ལོ་ད་ལྟའི་བོད་དང་ལ་དྭགས་ཀྱི་ས་མཚམས་ཡ་དམག་བརྒྱབ་པའི་སྐབས་སུ་གལ་ཝན་གྱི་ས་ཚུགས་ཡ་ད་ལྟའི་རྒྱ་གར་གྱི་ས་ཨ་ནི་འདོམ་པ་གང་ལབ་དགོས་རེད། ཨིན་ཆི་1། ད་ང་ཚོ་ཨིན་ཆི་1ལ་ནི་ད་ཉུང་ཉུང་རོ་མཛུབ་གུ་རྩེ་བསམ་རོ། དེ་འདྲ་གཅིག་གིས་ནི་རྒྱ་མི་ལ་ཤོར་མེད་ཟེར་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཁ་སྔོན་གྲོས་ཚོགས་ནང་ལོགས་ཡ་རྒྱ་གར་གྲོས་ཚོགས་ཚོགས་གཙོ་ཁ་གཏད་ཚོགས་པའི་ཚོགས་གཙོ་ར་ཧུལ་གྷན་དྷི་གིས་ནི་རྒྱ་གར་སྲིད་བློན་མོ་དི་གིས་རྒྱ་གར་གྱི་ས་རྒྱ་མི་ལ་མགོ་བཏགས་བྱས་ཤོར་བ་རེད་ཟེར་ནི་བཤད་པའི་གནས་ཚུལ་བཅས་བྱུང་བ་རེད། དེ་ནས་པ་ཀི་སི་ཐན་གྱི་ད་ལྟའི་UAE ལ་བུ་ལོན་ཡོད་བསྡད་པ་ཌོ་ལར་བི་ལི་ཡོན་3.4ད་ཆ་ཚང་འདི་སྤྱི་ཟླ་4པའི་ཟླ་མཇུག་ལ་སྤྲད་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཁོ་རང་ཚོ་གི་སའུ་ཏི་ཨ་རེ་བི་ཡ་ལ་རོགས་རམ་སློང་བྱས་སའུ་ཏི་ཨ་རེ་བི་ཡ་གི་ཌོ་ལར་བི་ལི་ཡོན་2། རྩ་བའི་ལྔ་སྤྲད་ཀྱི་ཡོད་པ་འདྲ། མར་གསུམ་སྤྲད་ཀྱི་ཡོད་པ་འདྲ། འདི་སྒང་ལ་གཉིས་ཁ་སྣོན་བྱས་བྱས་ལྔ་སྤྲད་པ་རེད་པ། ད་འདི་ནི་སེལ་གྱི་ཡོད་ན་རེད། གང་ལྟར་ད་ཁོ་རང་ཚོ་གི་ཆ་ཚང་སྤྲད་ཀྱི་ཡིན། དེ་རྒྱལ་ཁབ་ཀྱི་ཆེ་མཐོང་གི་ཐོག་ནས་སྤྲད་ཀྱི་ཡིན་ཟེར་ནས་ད་བཤད་པའི་གནས་ཚུལ་བཅས་རེད་དེ་ཤག